རྣམ་པ་ཚོ་སྐུ་ཁམས་བཟང་། བོད་ཀྱི་བརྙན་འཕྲིན་གྱི་ཉིན་རེའི་བོད་སྐད་གསར་འགྱུར་གྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ད་རིང་ནི་བོད་རྒྱལ་ལོ་2152་རབ་གནས་ཤིང་སྦྲུལ་ལོའི་བོད་ཟླ་10པ་སྨིན་དྲུག་ཟླ་བའི་ཚེས་པ་19་དང་། ཕྱི་ལོ་2025་ལོའི་ཟླ་བ་12པའི་ཚེས་8་རེས་གཟའ་ཟླ་བ་རེད། རེས་གཟའ་ཟླ་བའི་ཉིན་གྱི་གསར་འགྱུར་དབུ་ལས་རིམ་འདིའི་ནང་ལ། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཅི་ལིའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་བའི་སྐོར་དང་། ཐའེ་ཝན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་ལམ་ལུགས་དང་མ་འོངས་བོད་རྒྱའི་གནད་དོན་ཁ་ཕྱོགས་ཞེས་པའི་རྒྱལ་སྤྱིའི་བགྲོ་གླེང་སྐོང་ཚོགས་གནང་བའི་སྐོར། ཤེས་རིག་ལས་ཁུངས་ནས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་སློབ་ཁྲིད་གནང་ཕྱོགས་དང་འབྲེལ་བའི་དྲ་ཐོག་ཟབ་ཁྲིད་ཡོངས་སུ་ལེགས་གྲུབ་ཟིན་པའི་སྐོར། བཀྲེས་སྐོམ་ངལ་སེལ་ཆེད་མ་དངུལ་བསྡུ་རུབ་ཀྱི་ལོ་འཁོར་Food Bank གོམ་བགྲོད་ལས་འགུལ་ནང་ལ་བོད་མི་ཚོས་མཉམ་ཞུགས་གནང་བའི་སྐོར། གཞི་རིམ་བར་མའི་འཛིན་རིམ་དྲུག་པའི་ཚན་རིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་ཞིག་སྐོང་ཚོགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ཅི་ལིའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་ཞིག་དང་མཇལ་འཕྲད་གནང་ཡོད་པ་རེད། དེ་ཡང་བཞུགས་སྒར་དུ་ཕེབས་པའི་ཅི་ལིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཝ་ལ་དོ་མི་རོ་སེ་ཝིཆ་མཆོག་དང་། གྲོས་ཚོགས་འཐུས་མི་ལྕམ་སྐུ་ཨེ་ན་མ་རི་ཡ་གུ་ཛུ་མ་རི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཐོ་མཱས་རེ་ནེ་ཧིར་ཤི་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ལུའིས་མ་ལ་ཝེ་ལན་ཛུ་ལ་མཆོག་གིས་གཙོས་པའི་ཅི་ལིའི་བོད་དོན་རྒྱབ་སྐྱོར་ཚོགས་པའི་སྐུ་ཞབས་ཧྥར་ནན་དོ་ས་ལི་ནས་ལགས་དང་ལྕམ་སྐུ་བར་བ་ར་ས་ལི་ནས་ཏྲེན་ཏི་ནི་ལགས། ད་ག་ནང་བཞིན་ལྕམ་སྐུ་ཀེ་ཏ་ལི་ན་ས་ལི་ནས་ཏྲེན་ཏི་ནི་ལགས་བཅས་བོད་མིའི་སྒྲིག་འཛུགས་ཀྱི་བསྟི་གནས་གངས་ཅན་སྐྱིད་གཤོངས་སུ་ཆེད་ཕེབས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། བཞུགས་སྒར་དུ་ཕེབས་པའི་ཅི་ལིའི་གྲོས་ཚོགས་འཐུས་མི་ཡི་སྐུ་ཚབ་ཚོགས་ཆུང་དང་ལྷན་དུ་ལྷོ་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་འཇིགས་མེད་ཚེ་རིང་ལགས་ལྷན་བཅར་ཡོད་པ་རེད། ཡང་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཉེ་སྔོན་སྤྱི་ཟླ་11པའི་ཚེས་15ནས་16བར་ཉིན་གྲངས་གཉིས་ཀྱི་རིང་ཐའེ་ཝན་རྒྱལ་ཁབ་ཅང་ཅི་ཆབ་སྲིད་མཐོ་སློབ་ཏུ་གངས་ལྗོངས་གླེང་སྟེགས་ཞེས་ཕྱི་ལོ་2025ལོའི་ཐུན་མོང་གི་གཞི་རྟེན་འཚོལ་བའི་རྒྱལ་སྤྱིའི་བོད་དོན་བགྲོ་གླེང་ཚོགས་འདུ་ཞིག་ཚོགས་འདུག་པ་དང་། ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་ལམ་ལུགས་དང་། མ་འོངས་བོད་རྒྱའི་གནད་དོན་གྱི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་ཚོགས་འདུ་ཚོགས་གནང་འདུག་ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དམིགས་བསལ་སྐུ་ཚབ་ཟུར་པ་སྐལ་བཟང་རྒྱལ་མཚན་ལགས་དང་། བོད་མི་མང་སྤྱི་འཐུས་ལྷན་ཁང་གི་ཚོགས་དྲུང་བསོད་ནམས་རྡོ་རྗེ་ལགས། ཉི་ཧོང་སྐུ་ཚབ་དོན་གཅོད་འབུམ་རམས་པ་ཨརྱ་ཚེ་དབང་རྒྱལ་པོ་ལགས། ཕྱི་དྲིལ་ལས་ཁུངས་ཀྱི་རྒྱ་སྐད་བརྒྱུད་ལམ་ཚན་པའི་འགན་འཛིན་འཇམ་དབྱངས་ཚེ་རིང་ལགས། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཟླ་བ་ཚེ་རིང་ལགས་དང་། ཉམས་ཞིབ་པ་བསྟན་འཛིན་ཕན་ཐོགས་ལགས། ཡུ་རོབ་རྒྱ་རིགས་འབྲེལ་མཐུད་པ་སངས་རྒྱས་སྐྱབས་ལགས་དང་། ཨོ་སི་ཀྲེ་ལི་ཡའི་རྒྱ་རིགས་འབྲེལ་མཐུད་པ་ཟླ་བ་བཟང་མོ་ལགས། གཞན་ཡང་རྒྱ་གར་གྱི་རྒྱ་ནག་ཐོག་ཉམས་ཞིབ་དང་ཐབས་ཇུས་ལྟེ་གནས་ཁང་གི་ཚོགས་གཙོ་སྐུ་ཞབས་ཇའི་དེ་ཝ་ར་ན་དེ་ལགས་ཀྱིས་གཙོས་པའི་བོད་དང་ཐའེ་ཝན། རྒྱ་གར། ཧོང་ཀོང་། སོག་པོ། ཉི་ཧོང་། ཨ་རི། ཨོ་སི་ཀྲེ་ལི་ཡ་དང་ནིའུ་ཛི་ལན་བཅས་ནས་རྒྱལ་སྤྱིའི་མཁས་དབང་དང་འགྲོ་བ་མིའི་ཐོབ་ཐང་རྩོད་ལེན་པ། ཐའེ་ཝན་གཞུང་ཁོངས་མ་ཡིན་པའི་ཚོགས་པ། ཐའེ་ཝན་མཐོ་སློབ་ཁག་གི་སློབ་དཔོན་སོགས་མཉམ་ཞུགས་གནང་འདུག་སྐབས་དེར་བོད་མིའི་སྒྲིག་འཛུགས་ཀྱི་ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས་ཀྱིས་ཐུན་མོང་གི་གཞི་རྟེན་འཚོལ་བའི་གངས་ལྗོངས་གླེང་སྟེགས་འདིའི་ངོ་བོ་དང་དམིགས་ཡུལ་ངོ་སྤྲོད་གནང་སྟེ། སྐུ་ཚབ་དོན་ཁང་ཁྱབ་ཁོངས་གངས་ལྗོངས་པར་སྐྲུན་ཁང་ནས་བཀའ་ཟུར་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་ལྗགས་རྩོམ་གནང་བའི་མི་ཚེ་ཡི་འབྱུང་བ་བརྗོད་པ་ཞེས་པའི་དཔེ་དེབ་དང་། བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་འགན་འཛིན་ཟུར་པ་ཟླ་བ་ཚེ་རིང་ལགས་ཀྱིས་ལྗགས་རྩོམ་གནང་བའི་བོད་ཀྱི་མི་འབོར་འཕེལ་འགྲིབ་ཀྱི་ལོ་རྒྱུས་ཀུན་གསལ་མེ་ལོང་ཞེས་པ་རྒྱ་ཡིག་ཐོག་པར་སྐྲུན་གནང་བའི་དཔེ་དེབ་གཉིས་པོ་དེ་དབུ་འབྱེད་གནང་འདུག་ཉིན་གྲངས་གཉིས་ཀྱི་ཚོགས་འདུའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཀྱི་ལམ་ལུགས་དང་། མ་འོངས་བོད་རྒྱའི་གནད་དོན་གྱི་ཁ་ཕྱོགས་ཞེས་པའི་བརྗོད་གཞིའི་ཐོག་ལ་བགྲོ་གླེང་གནང་འདུག་ཚོགས་འདུའི་མཇུག་བསྡོམས་སྐབས་སུ་ཚོགས་བཅར་བ་ཐུན་མོང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་མུ་མཐུད་ཕེབས་གནང་ཡོང་བའི་གསོལ་འདེབས་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་དང་འབྲེལ་བའི་གནད་དོན་མཐའ་དག་མགོན་པོ་གང་ཉིད་མཆོག་དང་ཏཱ་ལའི་བླ་མའི་བླ་བྲང་དགའ་ལྡན་ཕོ་བྲང་ཡིད་ཆེས་དགེ་རྩའི་དབང་ལྡན་འགན་འཛིན་རྣམས་ལ་ཡོད་པ་ལས། གཞན་སྲིད་གཞུང་དང་ཆབ་སྲིད་ཚོགས་པའམ་སྒེར་སུ་ལ་ཡང་ཐོབ་ཐང་མེད་པའི་གྲོས་ཆོད་བཞག་གནང་འདུག་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་དགེ་རྒན་རྣམས་ལ་བོད་ཡིག་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་དྲ་ཐོག་ཟབ་ཁྲིད་ཡོངས་སུ་ལེགས་གྲུབ་ཟིན་འདུག་དེ་ཡང་ཁ་ཉིན་ཕྱི་ཚེས་6་རེས་གཟའ་སྤེན་པའི་ཉིན་ཤེས་རིག་ལས་ཁུངས་ནས་བྱང་ཨ་རིའི་གཟའ་མཇུག་སློབ་གྲྭའི་གཞི་རིམ་བར་མའི་དགེ་རྒན་རྣམས་ལ་བོད་ཡིག་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་དྲ་ཐོག་ཟབ་ཁྲིད་ཐེངས་ལྔ་པ་དང་དྲུག་པ་དེ་ཕུལ་འདུག་ཅིང་། སྐབས་དེར་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། བྱང་ཨ་རིའི་སྐུ་ཚབ་དོན་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས་རྣམ་གཉིས་ལྷན་ཞུགས་ཀྱིས། ཟབ་སྦྱོང་སྔོན་མའི་སྐབས་སུ་དཔལ་ལྡན་ཤེས་རིག་བཀའ་བློན་མཆོག་དང་ཤེས་རིག་དྲུང་ཆེ། བྱང་ཨ་རིའི་སྐུ་ཚབ་དོན་གཅོད་བཅས་ནས་གསུང་བཤད་གནང་བའི་དོན་གནད་ཁག་དྲན་སྐུལ་ཞུས་གནང་འདུག་ཐེངས་འདིར་ཟབ་ཁྲིད་གནང་མཁན་བོད་ཕྲུག་ཁྱིམ་སྡེའི་འཛིན་སྐྱོང་དྲུང་ཆེ་མིང་ཆུང་ལགས་ཀྱིས་ཀློག་རྩལ་དང་བྲིས་རྩལ། ཉན་རྩལ། བཤད་རྩལ་བཅས་ཀྱི་ཐོག་ལ་ཟབ་ཁྲིད་གནང་བ་མ་ཟད། སྦྱོང་ཚན་བཀོད་སྒྲིག་བྱེད་སྟངས་ཐོག་ལ་ཡང་ལམ་སྟོན་གནང་འདུག་ བོད་ཡིག་སློབ་ཁྲིད་ཐབས་ལམ་ཡར་རྒྱས་གཏོང་ཕྱོགས་དང་འབྲེལ་བའི་དྲ་ཐོག་ཟབ་ཁྲིད་ཐེངས་ལྔ་པ་དང་དྲུག་པ་འདིའི་ནང་ལ་ཁེ་ན་ཌ་ཨོན་ཊེ་རི་ཡོ་གངས་ལྗོངས་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭ་དང་། ཨ་རིའི་རྒྱལ་ས་མངའ་ཁུལ་དང་བོ་སི་ཊོན། ཝིས་ཀོན་སིན། ཤི་ཀ་གོ། ཀ་ནེ་ཊི་ཀེཊ། མ་ས་ཆུ་སེޓས། མེན་བཅས་ཀྱི་ས་གནས་ཁག་ནས་དགེ་རྒན་40་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཁྱབ་ཁོངས་བློ་གསལ་སྐྱེད་ཚལ་བོད་ཀྱི་སྐད་ཡིག་དང་རིག་གཞུང་སློབ་གྲྭའི་དགེ་རྒན་15་བཅས་མཉམ་ཞུགས་གནང་འདུག། རྩ་བའི་ཟབ་སྦྱོང་འདི་བཞིན་དེ་སྔ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་ཐེངས་23་པའི་གྲོས་ཆོད་དགོངས་དོན་ལྟར། བྱང་ཨ་རི་སྐུ་ཚབ་དོན་གཅོད་ལས་ཁུངས་ནས་ཤེས་རིག་ལས་ཁུངས་སུ་རེ་སྐུལ་ཞུས་དོན་བཞིན་གོ་སྒྲིག་གནང་བ་ཞིག་རེད་འདུག། དེ་སྔ་ཕྱི་ཟླ་11་པའི་ཚེས་25་ཉིན་ཨ་རིའི་མ་ས་ཆུ་སེޓས་ཀྱི་ནུབ་རྒྱུད་ས་གནས་མང་ཚོགས་མཉམ་འདུས་ཀྱིས་བཀྲེས་སྐོམ་ངལ་སེལ་ཆེད་མ་དངུལ་བསྡུ་རུབ་ཀྱི་ལོ་འཁོར་ཕུཌ་བེང་གོམ་བགྲོད་ལས་འགུལ་ཐེངས་16་པ་དེ་སྤེལ་ཡོད་པ་དང་། སྐབས་དེར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་90་ལ་ཕེབས་པའི་སྐུ་ཡི་གོ་སྟོན་གྱི་བྱམས་བརྩེའི་ལོ་སྲུང་བརྩི་དང་བསྟུན་ཆེད། ཐེངས་དང་པོ་བོད་མི་ཁག་ཅིག་གོམ་བགྲོད་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་ཐུབ་པ་བྱུང་འདུག། ལས་འགུལ་འདི་བཞིན་ལོ་ལྟར་སྐུ་ཞབས་མོན་ཊི་བྷ་ལ་མོན་ཊི་ལགས་དང་། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇིམ་མེག་གྷ་ཝན་ལགས། ཕུཌ་བེང་ཞེས་པའི་ཚོགས་པའི་སྤྱི་ཁྱབ་འགན་འཛིན་ཨན་ཌྲུ་མོར་ཧའུ་སི་ལགས་ཀྱིས་གཙོས་པའི་ས་གནས་མི་མང་100་ལྷག་ལྷན་འཛོམས་ཀྱིས་སི་པྲིང་ཕིལ་ནས་གྷྲིན་ཕིལ་བར་མེལ་43་ཙམ་གོམ་བགྲོད་ཀྱིས་བཀྲེས་སྐོམ་ངལ་སེལ་ཆེད་མ་དངུལ་བསྡུ་རུབ་དང་གོ་རྟོགས་སྤེལ་བཞིན་ཡོད་པ་རེད་འདུག། འདི་ལོའི་གོམ་བགྲོད་ཀྱི་ལས་འགུལ་ནང་ལ་མ་ས་ཆུ་སེޓས་ས་གནས་བོད་རིགས་སྤྱི་མཐུན་ཚོགས་པ་ནས་བོད་ཀྱི་རུ་ཁག་ཅིག་མཉམ་ཞུགས་གནང་འདུག་ཅིང་། ལས་འགུལ་འདིའི་ཐོག་ལ་མཉམ་ཞུགས་ཡོད་པའི་ལྷོ་བྱང་ཨ་རི་ཁུལ་གྱི་བོད་མི་མང་སྤྱི་འཐུས་དོན་གྲུབ་ཚེ་རིང་ལགས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེ་གོང་འཕེལ་གྱི་མཛད་འགན་ལ་ཆེ་བསྟོད་དང་། གནས་ཡུལ་ས་གནས་ལ་ལེགས་སྐྱེས་ཕུལ་ཆེད་གོམ་བགྲོད་ཀྱི་ལས་འགུལ་དེར་བོད་མི་ཚོས་མཉམ་ཞུགས་གནང་ཡོད་པ་འགྲེལ་བརྗོད་གནང་འདུག། ཡང་མ་ས་ཆུ་སེޓས་ས་གནས་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཡོན་ཏན་རྒྱ་མཚོ་ལགས་ཀྱིས་བོད་མི་ཚོས་བཀྲེས་སྐོམ་ངལ་སེལ་ཆེད་ཨ་སྒོར་4000་མ་ཟིན་ཙམ་ཞིག་བསྡུ་རུབ་དང་། གོམ་བགྲོད་ཀྱི་ཉིན་གཉིས་པའི་ཐོག་ལ་ཞོགས་ཟས་གོ་སྒྲིག་དང་ནང་བཞིན་བོད་མི་20་ལ་གོམ་བགྲོད་ཀྱི་ལས་འགུལ་ནང་ལ་མཉམ་ཞུགས་གནང་བ་བརྒྱུད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྩལ་བའི་བཀའ་སློབ་ལམ་སྟོན་ལ་ཤར་བསྐྱོད་དང་། གནས་ཡུལ་ས་གནས་ལ་བཀའ་དྲིན་རྗེས་དྲན་ཞུས་པ་མཚོན་གྱི་ཡོད་ཅེས་གསུངས་འདུག། བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་གོ་སྒྲིག་འོག་ལ། གཞི་རིམ་བར་མའི་འཛིན་རིམ་དྲུག་པའི་ཚན་རིག་སློབ་དེབ་གཏན་འབེབས་ཀྱི་ཚོགས་འདུ་ཞིག་བདུན་ཕྲག་སྔ་མའི་ནང་ལ་ཤེས་རིག་ལས་ཁུངས་ཀྱི་ཚོགས་ཁང་ནང་དུ་ཚོགས་གནང་འདུག། དེ་ཡང་ཉེ་དུས་ཕྱི་ཚེས་1་ནས་6་བར་ཉིན་གྲངས་དྲུག་གི་རིང་ལ་སྐོང་ཚོགས་གནང་བའི་ཚོགས་འདུ་འདིའི་ཐོག་ལ་སྔ་ལོ་ཕྱི་ལོ་2024་ལོ་ནས་རྒྱ་གར་དབུས་ཤེས་ཡོན་ཉམས་ཞིབ་དང་སྦྱོང་བརྡར་ལྷན་ཁང་གིས་ཕྱི་ལོ་2020་ལོའི་རྒྱལ་ཡོངས་སྲིད་བྱུས་དང་། 2023་ལོའི་རྒྱལ་ཡོངས་བསླབ་གཞིའི་རྩ་འཛིན་ཞེས་པའི་ལམ་སྟོན་དང་མཐུན་པར། ཚན་རིག་སློབ་དེབ་རྣམས་ལ་བསྐྱར་ཞིབ་ཀྱིས་སློབ་དེབ་གསར་པ་རྩོམ་སྒྲིག་གནང་སྟེ། གཏན་ཉིན་སློབ་གྲྭ་ཁག་ལ་ལག་བསྟར་གནང་བཞིན་ཡོད་སྟབས། ཤེས་རིག་ལས་ཁུངས་ཀྱི་ཚན་རིག་སློབ་དེབ་རྩོམ་སྒྲིག་པས་འཛིན་རིམ་དྲུག་པའི་ཚན་རིག་སློབ་དེབ་གསར་པ་རྩོམ་སྒྱུར་ཞུས་པ་དེའི་ཐོག་ཚན་རིག་སློབ་དེབ་བསྐྱར་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་ལྷན་འཛོམས་ཀྱིས་རྩོམ་སྒྱུར་ཞུས་པའི་སློབ་ཚན་གྱི་ཐ་སྙད་དང་ཚིག་དོན་ཁག་ལ་གོ་བསྡུར་སྦྱང་བཤད་ཀྱིས་སློབ་ཚན་དྲུག་གཏན་འབེབས་གནང་ཐུབ་པ་བྱུང་འདུག། ལྷག་འཕྲོས་རྣམས་ལོ་རྗེས་མའི་ནང་ལ་གཏན་འབེབས་གནང་འཆར་ཡོད་པ་རེད་འདུག། ཐེངས་འདིའི་ཚོགས་འདུའི་ཐོག་ལ་ཤེས་རིག་ལས་ཁུངས་ཀྱི་ཤེས་ཡོན་ལྷན་ཚོགས་ཡིག་ཚང་གི་སློབ་དེབ་ཚན་པའི་འགན་འཁུར་བ་དགེ་འདུན་དོན་ཡོད་ལགས་དང་། སློབ་དེབ་རྩོམ་སྒྲིག་པ་ལྕགས་ཐར་འབུམ་ལགས། རྡ་སྟེང་བོད་ཁྱིམ་སློབ་གྲྭའི་ཚན་རིག་དགེ་རྒན་བསྟན་འཛིན་དངོས་གྲུབ་ལགས། སེ་ལ་ཀུའི་བོད་ཁྱིམ་སློབ་གྲྭའི་ཚན་རིག་དགེ་རྒན་ཆོས་འཛིན་ལྷ་མོ་ལགས་དང་ལྷུན་གྲུབ་རྣམ་རྒྱལ་ལགས། ཅོང་ཏ་ར་བོད་ཁྱིམ་སློབ་གྲྭའི་ཚན་རིག་དགེ་རྒན་བསྟན་འཛིན་ཟླ་བ་ལགས། མེས་དབོན་གཙུག་ལག་དཔེ་སྟོན་སློབ་གྲྭའི་དགེ་ཆེ་བསྟན་འཛིན་ཆོས་སྒྲོན་ལགས་དང་ཚན་རིག་དགེ་རྒན་ལྷ་སྒྲོན་ལགས། མ་སུ་རི་བོད་ཁྱིམ་སློབ་གྲྭའི་ཚན་རིག་བརྟག་དཔྱད་ཁང་གི་དོ་དམ་པ་བསྟན་འཛིན་ཕུན་ཚོགས་ལགས་བཅས་མཉམ་ཞུགས་གནང་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་འདི་གའི་གཞུང་འབྲེལ་བོད་ཡིག་དྲ་ཚིགས་བོད་ཚེག་ཨེ་ཤི་ཡ་དང་། དབྱིན་ཡིག་དྲ་ཚིགས་tibet.net། རྒྱ་ཡིག་དྲ་ཚིགས་tibet.com། ཧིན་དིའི་དྲ་ཚིགས་indiatibet.net་བཅས་ཀྱི་ཐོག་ནས་གཟིགས་རྒྱུ་ཡོད་པས། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། སང་ཉིན་ཡང་བསྐྱར་མཇལ་ཡོང་།